ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་དེ་ཆི་རེད་ཟེར་ཙམ་པ་དང་། དེ་སྔོན་ཨ་མི་རི་ཀ་གི་ཨི་རན་གྱི་གནད་དོན་དང་འབྲེལ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོག་ལ་དང་། ཚོང་དང་འབྲེལ་བའི་གི་རྒྱལ་སྤྱི་གི་ཆད་པ་རྒྱབ་པ་ཟེར་གི་རེད་པ། གང་ལྟར་དེ་རེད་ཀྱི་རེད། དེ་ཡིན་དུས་ད་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཁས་ལེན་མ་བྱས་པ་དང་ཡ་ལན་ངན་པ་སྤྲད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་3་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ད་དེ་སྔོན་ཨ་མི་རི་ཀ་སྲིད་གཞུང་གི་ངོས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་བཟོ་གྲྭ་ལྔ། དེ་ཡང་གཙོ་བོ་ཨི་རན་གྱི་ད་སྣུམ་ཚོང་དང་འབྲེལ་བའི་ཐོག་ནས་བཟོ་གྲྭ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་གི་འདུག་དེ་ཡིན་ཙང་མ་ད་དེ་འདྲ་ལྔ་ལ་ཨ་ནི་ཅིག་རྒྱལ་སྤྱི་གི་ཆད་པ་རྒྱབ། ཆད་པ་རྒྱབ་ཟེར་དུས་ཙམ་པ་ད། ཁོ་རང་ཚོ་གི་ཚོང་འབྲེལ་འདི་ཨི་རན་དང་མཉམ་དུ་བྱེད་མ་ཆོག་ཡ་རྒྱུ་མཚན་དེ། ད་ད་ལྟ་ཨ་མི་རི་ཀ་གི་ཡིན་ན་ཕ་ནི་གི་མཚོ་ཐོག་ནས་ཨི་རན་གྱི་ཚོང་འབྲེལ་དེ་ཚོ་བཀག་སྡོམ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ན་ལས་མ་རེད། དེ་ཡིན་ཙང་མ་ད་དེ་འདྲ་བཀག་སྡོམ་བྱས་ཡོང་དུས་ཨ་ནི་བཀག་སྡོམ་བྱེད་རྒྱུ་དེ་ད་ཨི་རན་གྱི་ཨ་ནི་ཅིག་ཕྱོགས་ནས་བཀག་སྡོམ་བྱེད་རྒྱུ་གཅིག་པོ་འགྲིག་གི་མེད་པ་དེ་ཨི་རན་དང་མཉམ་དུ་ཚོང་རྒྱབ་བསྡད་མཁན་དེ་ཚོ་ལ་ཨ་ནི་ཅིག་ཨ་མི་རི་ཀ་གིས་བཀག་སྡོམ་བྱས་པའི་གི་ཁྲོད་ནས་དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཨི་རན་གྱི་ད་དམིགས་བསལ་གྱི་ཚོང་ཤག་ཅིག་རེད་ནས་དུས། དེ་དེ་གི་རྒྱུ་མཚན་ལ་བརྟེན་ནས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ད་དམིགས་བསལ་གྱི་སྣུམ་དང་འབྲེལ་བའི་གི་ཚོང་ལས་ཁང་དེ་འདྲ་ལྔ་ལ་ཨ་ནི་ཅིག་ད་ཆད་པ་རྒྱབ་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་ཚོ་ཡིན་ན་གཙོ་བོ་དེ་སྣུམ་དང་འབྲེལ་བའི་གི་ཐོག་ནས་ཡིན་བསྡད་པ། ངས་གོང་ཞུས་པ་ནང་བཞིན་ད་ཨི་རན་གྱི་སྣུམ་དེ་ཚོ་ཉོ་ནས་དེ་ནི་ཁོ་རང་ཚོ་ལ་ད་ཆི་ཟེར་གི་རེད་གོ་ཅིག་ཕི་ནང་བཟོ་སྐྲུན་བྱེད་རྒྱུ་དང་གང་ལྟར་དེ་འདྲ་ཡིན་པ་ཤེས་བསྡད་མི་འདུག་ཨི་རན་ནང་ལ་ཉོ་རྒྱུ་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་སྣུམ་བཙོས་ཤོག་མ་བརྗེས་པ་ཟེར་གི་རེད་པ། གང་ལྟར་དེ་ཡིན་ཉོ་གི་ཡོད་པའི་ཤེས་བསྡད་ཀྱི་འདུག་བ། Crude oil ལབ་ནས་ད་སྣུམ་བེད་སྤྱོད་གཏོང་ཆོག་ཆོག་ཏུ་མ་ཡིན་པ། ཨ་ནི་དེའི་གི་ད་ཐོན་སྐྱེད་འདྲ་དེ་ཉོ་ནས་དེ་ནས་ཕར་ཁུར་འགྲོ་ནས་ཕ་ནི་ཨ་ནི་ཅིག་ཆི་ཟེར་གི་རེད། གཞི་ནས་ད་སྣུམ་རང་མ་ཐོན་སྐྱེད་བྱེད་ཟེར་གི་རེད་པ། བཟོ་སྐྲུན་བྱེད་ཟེར་ན་བཟོ་གྲྭ་ནང་ལོགས་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ཡིན་ཙང་མ་ད་དེ་ནང་ལོགས་གཙོ་བོ་གཅིག་དེ་Teapot Refinery ལབ་ནས་དེ་འདྲ་ཅིག་འདུག་དེ་དང་དེ་བཞིན་གྱི་ད་གཞན་པ་སྣུམ་ཆི་ཟེར་གི་རེད་ཅིག་འདོན་ལེན་མ་བྱས་དེ་ཚོ་འདོན་ལེན་བྱེད་ས་ཡང་ན་བཙོ་བཞོ་བྱེད་ས་ད་དེ་འདྲ་གི་བཟོ་གྲྭ་ཟེར་ན་རེད། ཁེ་ལས་ཁང་ཟེར་ན་རེད། དེ་འདྲ་གཞན་པ་བཞི་བཅས་ཁྱོན་བསྡོམས་ལྔ་ལ་ཨ་མི་རི་ཀ་གིས་ད་ཆི་ཟེར་གི་རེད། རྒྱལ་སྤྱི་གི་ཆད་པ་རྒྱབ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེའི་གི་དམིགས་ཡུལ་འདྲ་དེ་ཡིན་ན་དེ་ནི་ཨི་རན་གྱི་ཚོང་འབྲེལ་དེ་ནུས་མེད་གཏོང་རྒྱུ་དང་དེ་བཏང་ནས་ཨི་རན་གྱི་དཔལ་འབྱོར་དེ་ནུས་མེད་གཏོང་རྒྱུ། དེ་ནས་དཔལ་འབྱོར་ནུས་མེད་གཏོང་བའི་ཐོག་ནས་དེ་ནས་ཕམ་པ་རྒྱག་རྒྱུ་གི་དམིགས་བསལ་གྱི་ད་ཆི་ཟེར་གི་རེད། ཐབས་ཇུས་ཅིག་ཡིན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པས་ནི་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་དེ་འདྲ་གི་ཆི་ཟེར་གི་རེད་གོ་ཅིག་རྒྱལ་སྤྱི་གི་ཆད་པ་རྒྱག་ཡོང་དུས་དེའི་གི་ཨི་རན་ལ་ད་དོ་ཕོག་བྱས་ནས་འགྲོ་རྒྱུ་དེ་ཤེས་དགོས་ལེ་མ་རེད། དེ་ནི་དེ་ཙམ་མ་ཟད་པའི་གི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་རང་ཉིད་ཀྱི་ད་དོ་ཕོག་སླེབས་ཡོང་དུས་དེ་ནི་ཁོ་རང་ཚོ་གི་ཨ་ནི་ཅིག་དེ་ལ་དམིགས་བསལ་གྱི་ལན་འདེབས་དེ་ཡང་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམིགས་བསལ་གྱི་ཚོང་འབྲེལ་གྱི་ལྷན་ཁང་ཟེར་ན་མི་འགྲིག་གི་ཡོད་རྒྱུ་རེད། ད་ཚོང་དང་འབྲེལ་བའི་གི་དམིགས་བསལ་གྱི་ཁོ་རང་ཚོ་གི་ལས་ཁུངས་Commerce Ministry ལབ་ཡ་འདི་གི་ངོས་ནས་ད་དེ་དང་འབྲེལ་བའི་གི་ལན་འདེབས་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་ལན་འདེབས་ནང་ལོགས་ཡིན་ན་ད་ཨ་མི་རི་ཀ་གི་དེ་འདྲའི་ཆི་ཟེར་གི་རེད་གོ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཟོ་གྲྭ་དེ་ཚོ་ལ་ཆད་པ་རྒྱབ་རྒྱུ་དེ་འདྲ་ཡིན་ན། ཨ་ནི་ཅིག་རང་བཞིན་གྱི་ཁྲིམས་འགལ་ཡིན་ཚུལ་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ནི་ཁོ་རང་ཚོ་གི་ཁས་ལེན་རྩ་བ་ཉིད་ནས་མེད། ད་གང་ལྟར་དེ་འདྲ་གི་བཤད་ཡོད་པའི་གི་གནས་ཚུལ་དང་མཉམ་དུ། ཨ་ནི་ཅིག་དེ་ལ་དཔག་པའི་གི་ཅིག་ཁོ་རང་ཚོ་གི་ཡ་ལན་སྤྲད་རྒྱུ་ཡིན་ཟེར་ལ་ཕར་ལ་ཉེན་བརྡ་ར་མ་སོང་ན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་དེ་དང་འབྲེལ་བའི་གི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལན་འདེབས་བྱེད་རྒྱུ་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཨི་རན་དང་ཁོ་རང་ཚོ་གི་ཚོང་འབྲེལ་དེ་གནད་འགག་ཆེ་ཆགས་ཡོད་རེད་ཟེར་ཙམ་པ་དང་། ཨི་རན་གྱི་དམིགས་བསལ་གྱི་ཁོ་རང་ཚོ་གི་སྣུམ་མ་བཙོས་ཡག་གི་དེ་ཚོ་གི་རིགས་ཡིན་ན། ད་ཅིག་ཉོ་མཁན་ཚོང་ཤག་ཆེ་ཤོས་ཟེར་གི་རེད་པ། དེ་ནི་མ་ཉོ་མཁན་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་པ་ཤེས་བསྡད་གི་འདུག་ད་ངས་ནོར་མེད་ན་ཕལ་ཆེར་90%་ཙམ་དེ་ནི་ཉོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ནི་རེད། དེ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་རང་བཞིན་གྱི་ད་ཆི་ཟེར་གི་རེད་ཅིག་དགེ་མཚན་ཆེན་པོ་ཅིག་ཡོད་བསྡད་པ། མ་ཟད་པའི་གི་ཨ་ནི་ཅིག་གཞན་དང་མ་འདྲ་བ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཅིག་ཨི་རན་གྱི་ཡང་མ་གོང་ཆག་ཡང་གཏོང་བའི་ཐོག་ནས་བཙོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། ད་ཁོ་རང་ཚོ་ཚོང་ཤག་ཆེ་ཤོས་ཡིན་པའི་གི་རྒྱུ་མཚན་གི་སྟེང་ནས། དེ་འདྲ་ཅིག་རེད་ཤག་གཉིས་པ་དེ་འདྲ་ཡིན་ན་དེ་ནི་ཨ་མི་རི་ཀ་གིས་འདི་འདྲ་བཤད་རྒྱུ་དེ། ད་ཆི་ཟེར་གི་རེད་ཅིག་ཁོ་རང་ཚོ་དང་ཐད་ཀར་དམག་འཁྲུག་རྒྱག་བསྡད་ས་ཨི་རན་རེད་དེ། ཡིན་པ་ཡིན་ན་ད་འདི་བརྒྱུད་ནས་རྒྱལ་ཁབ་གཞན་པ་གི་ཐོག་ལ་གནོན་ཤུགས་སྤྲད་ཡོང་དུས་དེ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་ནི་ཁྲིམས་འགལ་ཡིན་ཚུལ་བཤད་ནས་ ཁོ་རང་ཚོ་གིས་ཁས་མ་ལེན་པ། ད་དེ་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་རང་བཞིན་གྱི་དེ་འདྲའི་བྱེད་སྲིད་ཀྱི་རེད་གོ་ཅིག་ལས་ཀ་བྱེད་རྒྱུ་འདི་ཁྲིམས་འགལ་གྱི་གནད་དོན་ཅིག་ཡིན་ཚུལ། ད་གང་ལྟར་དེ་འདྲ་གི་ཐོག་ནས་ཡིན་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་ཤག་ད་དེ་དང་མཉམ་དུ་ལས་ནི་ཅི་ཟེར་གྱི་རེད་གོ་ཅིག་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་མི་རི་ཀ་གཉིས་བར་གྱི་གནས་སྟངས་ལྷག་པར་དུ་ཚོང་འབྲེལ་གྱི་ཡིན་ན་ད་ད་ལྟ་གནས་སྟངས་དེ་ཛ་དྲག་ཆེན་པོ་ར་ཅིག་གི་ཐོག་ནས་འགྲོ་བསྡད་རེད་མ་རེད། བཟང་བའི་ཆ་ནས་འགྱུར་བ་ཅི་ཟེར་གྱི་རེད་ཡར་རྒྱས་འདྲ་ཟེར་གྱི་རེད་པ། ད་གང་ལྟར་དེ་འདྲ་འགྲོ་ཐུབ་ཡོད་མ་རེད་དེ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དང་དེ་ནས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ད་ཅིག་ཚོད་དཔག་བྱས་པ་ཡིན་ན་ད་སྔོན་མ་ཐུག་མ་ཐུབ་ཕྱི་ཟླ་4པ་ནང་ཐུབ་རྒྱུ་གི། དེ་རྗེས་ལ་ད་ཕྱི་ཟླ་5པ་འདི་ནང་ལོགས་ཐུབ་རྒྱུ་གི་དེ་འདྲ་གི་ཚོད་དཔག་བྱེད་ཀྱི་ཡོད་པ་རེད་དེ། ཡིན་པ་ཡིན་ད་ལྟ་ཁོ་གཉིས་ཀྱི་ཚོང་དང་འབྲེལ་བའི་གི་གནད་དོན་ཡིན་ན་ད་ད་ལྟ་གི་ཅིག་ཨི་རན་གྱི་གནད་དོན་གསར་ཤོས་འདི་དང་འབྲེལ་བའི་ཐོག་ནས་གནས་སྟངས་ཇེ་སྡུག་འགྲོ་གི་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་ལེ་རེད། དེ་ཡིན་དུས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་མི་རི་ཀ་ལ་ཉེན་བརྡ་ཚུར་གཏོང་རྒྱུ་དེ་ཉེན་བརྡ་ཙམ་རེད་ད་ཡང་ན་ལན་འདེབས་བྱེད་ཐུབ་ཀྱི་རེད་དམ་མ་རེད་ཟེར་དུས་ཙམ་པ་དེ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་མི་རི་ཀ་ལ་ཚོང་དང་འབྲེལ་བའི་གི་འདྲ་འདྲ་ཐད་ཐད་ཀྱི་ཐོག་ནས་ཀྱི་ཁ་གཏད་གཅོག་རྒྱུ་ལ་ནུས་པ་ཡོད་བསྡད་པའི་གི་གནད་དོན་ཅིག་ཆགས་ཡོད་པའི་བཤད་བསྡད་ཀྱི་འདུག་དེ་རྒྱུ་མཚན་གཅིག་དེ་ད་ད་ལྟ་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ནས་ཆ་སྙོམས་ཀྱི་ཐོག་ནས་བཤད་པ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འཛམ་བུ་གླིང་ནང་ནས་དཔལ་འབྱོར་གྱི་ཐོག་ནས་སྟོབས་ཤུགས་ཨང་གཉིས་པ་ཨ་མི་རི་ཀ་གི་རྗེས་ལ་ཡིན་པ་དེ་འདྲ་བཤད་ནི་ལ་མེད། དེ་ཡིན་ཙམ་པ་དེའི་གི་ཧ་ཅང་གི་ད་ཆི་ཟེར་དགོས་ཅིག་ཁོ་རང་ཚོ་ལ་ལག་ཆ་འདྲ་མ་སོང་ན་ཡོད་བསྡད་པའི་གཅིག་གཞན་པ་གཅིག་དེ་ཆི་རེད་ཟེར་ཙམ་པ་ད་འཛམ་བུ་གླིང་ནང་ལོགས་ཚོང་ཤག་ཟེར་ཡ་ཅིག་རེད་བ། Trade Partner ལབ་དུས་ཙམ་པ་ཚོང་རྒྱག་མཁན་གྱི་ཚོང་ཤག་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་མཉམ་དུ་དེ་གི་ཐོག་ནས་བརྩིས་པ་ཡིན་ན་ད་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདྲ་དེ་ཕར་དེ་ཨ་མི་རི་ཀ་ལས་ཆེ་བ་ཟེར་ཡིན་པའི་གི་དེ་འདྲ་བཤད་གི་འདུག་བ། དཔེར་ན་ཆ་བཞག་ན་2020་2020་མ་རེད། 2000་ལོ་ལ་ཨ་ནི་ཅིག་འཛམ་བུ་གླིང་ནང་ལོགས་ནས་ད་ཚོང་ཤག་གི་དབང་སྒྱུར་བྱེད་མཁན་ཟེར་ཡ་ཅིག་རེད་བ། Dominant Trade མ་རེད་གོ། Dominant Global ད་ཕལ་ཆེར་འདི་འདྲའི་ལོ་ན་འདྲི་འདུག Trade Partner ལོ་ནས་འཛམ་བུ་གླིང་སྤྱི་ཡོངས་ནས་ཨ་ནི་རྒྱལ་ཁབ་གཞན་པ་མཉམ་དུ་ཚོང་འབྲེལ་བྱས་ནས་དེའི་གི་དབང་སྒྱུར་ཆེ་ཤོས་བྱེད་མཁན་དེ་འདྲ་ཡིན་ན། 2000་ལོ་ལ་ཨ་མི་རི་ཀ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ། དེའི་གི་ཐོག་ནས་བཤད་དུས་ཨ་ནི་ཅིག་ཨ་སྒོར་གི་ཐོག་ནས་སྒོར་མོ་ཚོང་རྒྱག་རྒྱུ་འདི་འདྲ་ཡིན་ན། ད་ཁྲག་ཁྲིག་ཆེན་པོ་ལབ་གི་འདུག་བསམ་ཞིག་ང་ཚོ་བོད་སྐད་ནང་ལ་ཁྲི་ལིན་ལབ་ཡ་འདི་འདྲས་ལྔ་ཚེག་གསུམ་ཙམ་རྒྱག་གི་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་སྐབས་དེ་དུས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་ན་ཁྲི་ལིན་ལབ་ཡ་ཁྲག་ཁྲིག་ཆེན་པོ་ཁྲི་ཁྲིག་དེ་མ་རེད་གོ། 2000་ལོ་ལ་ཨ་མི་རི་ཀ་གིས་འཛམ་བུ་གླིང་གི་ཆི་ཟེར་གི་རེད་གོ་ཅིག་ཚོང་འབྲེལ་གྱི་ད་རྒྱལ་ཁབ་གཞན་པ་མཉམ་དུ་ཚོང་རྒྱག་རྒྱུ་དེ་ཨ་སྒོར་ག་ཚོད་རྒྱག་གི་ཟེར་ཙམ་པ་ཁྲག་ཁྲིག་ཆེན་པོ་གཉིས་ཙམ་རྒྱག་ཡོད་པའི་དེ་འདྲ་གི་གནས་ཚུལ། སྐབས་དེ་དུས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ཁྲག་ཁྲིག་ནང་ལོགས་རྩ་བ་ཉིད་ནས་སླེབས་མེད་པ། ཨ་ནི་ཐེར་འབུམ་474་ཙམ་མེད་པའི་དེ་འདྲ་གི་གནས་ཚུལ་ཡིན་པ་ཡིན་ནའི་2024་ལོ་ལ་ཨ་ནི་ཅིག་དེ་དང་འབྲེལ་བའི་གི་སྙན་ཐོ་ཐོན་པ་ལ་བལྟས་པ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཨ་མི་རི་ཀ་ལས་ཆེ་ཙམ་ཆགས་ཟིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་དཔེ་འདྲ་ཆ་བཞག་ན་2024་ལོ་ལ་ཁོ་གཉིས་ཀྱི་འཛམ་བུ་གླིང་རྒྱལ་ཁབ་གཞན་པ་ཚོང་འབྲེལ་གྱི་ཐོག་ནས་བཤད་པ་ཡིན་ན། དེ་ནས་ཨ་མི་རི་ཀ་དེ་ག་ཚད་རེད་འདུག་ཟེར་ཙམ་པ་ཚོང་རྒྱག་རྒྱུ་དེ་ཁྲག་ཁྲིག་ཆེན་པོ་ཨ་སྒོར་ལྔ་དང་ཚེག་ལྔ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་ན་ཁྲག་ཁྲིག་ཆེན་པོ་ཨ་སྒོར་6.2་འདི་འདྲའི་གི་ད་གྲངས་མང་ཅིག་འཕར་སོང་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་ཚོ་སྤྱི་ཡོངས་ནས་བལྟས་པ་ཡིན་ན་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་གི་ཨ་མི་རི་ཀ་ལ་ཚོང་འབྲེལ་གྱི་ཐོག་ནས་ནི་ཁ་གཏད་གཅོག་རྒྱུ་དེ་འདྲ་གི་ཐོག་ལ་ཡང་ནུས་པ་ཆེན་པོ་རང་བཞིན་གྱི་ཡོད་དེ། དེ་གཉིས་བར་རོ་ད་དངོས་སུ་ཀྱི་ཆི་ཟེར་གི་རེད་ཚོང་འབྲེལ་གྱི་ཐོག་ནས་ད་སྔོན་མ་ཡིན་ན་ཁོ་གཉིས་བར་རོ་ལ་ཀྱི་གནད་དོན་གྲངས་མང་བྱུང་དེ་གི་འཛམ་བུ་གླིང་སྤྱི་ཡོངས་ལ་དཔེ་མི་སྲིད་ཀྱི་བརྡབ་གསིག་ཆེན་པོ་བཟོ་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བསྡད་ལེ་རེད། དེ་བཞིན་གྱི་ད་རེས་ཀྱི་དེ་ནི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་དངོས་སུ་ཅིག་བྱུང་བ་ཡིན་ན། ད་འདི་གི་ཡང་ཁོ་གཉིས་ཙམ་མ་ཟད་འཛམ་བུ་གླིང་སྤྱི་ཡོངས་ལ་ཧ་ཅང་གི་བརྡབ་གསིག་ཆེན་པོ་བཟོ་སྲིད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་རེད་དེ་བྱ་དེ་ཡིན་ཙང་མ་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་ང་ཚོ་ཉག་ཏག་ཏག་ཡང་ལོག་ཤོག་གཏོང་གནས་ཚུལ་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།